སྐུ་གཟུགས་བཟང་པོ། ད་རིང་ལྷན་རྒྱས་སུ་ཁུམ་འདི་ལ་ཚིག་གཅིག་གཉིས་གསུམ་ཅིག་ཞུ་བ་བྱ་དགོས་ཡིན། དེ་ག་མ་ཟེར་ནི། དེང་སང་ང་ཅི་འཛམ་བུ་གླིང་འདི་ནང་ཤ། མི་ཐམས་ཅད་ཀྱི་སེམས་ན་མ་སྐྱིད་པོ་ག་ཏེ་འཐེན་དོ། ད་མ་སྐྱིད་པོ་འཐེན་ཤེས་ཀྱི་རྩ་བ་དེ་ག་མོ་ར་རྩ། ད་འདི་ལ་ང་ཅག་གིས་མནོ་བསམ་ག་ཏེ་བཏང་དགོ། དེའི་མེབ་ག་ཏེ་བཟོ་ཤེས་ལབ་དེ་གི་འདི་སྐོར་ལ་ལྷན་རྒྱས་ཚོ་ལ་ཞུ་ཤེས་ཡིན། ད་འགོ་དང་པོ་ང་ཅག་ལ་ཡིན་ཤེས་ང་ཅག་འགྲོ་བ་མི་ཐམས་ཅད་ཀྱི་མི་གཅིག་པོ་མ་ཡིན་པོ་དུད་འགྲོ་སེམས་ཅན་ཐམས་ཅད་ཀྱི་མནོ་བསམ་བཏང་སྟངས་ག་མོ་ཟེར་ནི་ང་ཅག་སྐྱིད་པོ་དགའ་དྲག་སྐྱིད་པོ་དགོས་ཤེས་ལབ་དེ་གི་སེམས་ཅན་ཐམས་ཅད་ཀྱི་སེམས་ན་ཨོ་དེ་མི་ཤེས། ཨི་རུང་ང་ཅག་གི་མནོ་བསམ་བཏང་སྟངས་མ་འགྲིག་གོ་བས་དེ་སེམས་ན་མ་སྐྱིད་པོ་འོང་ཤེས། དེ་བཀྲ་མ་ཤིས་པོ་དེ་རང་ལ་ཚིག་ཤེས་ཁོང་ཁྲོ་ཟ་ཤེས་ཚོ་ཨོ་དེ་ཨ་ན་ལས་འོང་ཤེས། ད་ཨོ་དེ་དེ་ག་ཏེ་འོང་དོ་ཟེར་བ་བྱས་ན་ང་ཅག་གི་གཙོ་བོ་དེ་ང་ཅག་གི་མནོ་བསམ་བཏང་སྟངས་ཤེས་ཀྱི་མ་འགྲིག་གོ་བས་དེ་མནོ་བསམ་བཏང་སྟངས་མ་འགྲིག་གོ་བས་དེ་ཨོ་དེ་ཅི་མ་སྐྱིད་པོ་འོང་དོ་ཡིན། ཨོ་དེ་དེ་ག་མི་ཟེར་ན་ང་ཅག་གི་ཤེས་ཀྱི་བྱ་རུ་མཉམ་པོ་མ་འགྲིག་ནི་དེ་རང་ཚིག་ཤེས། དེ་ཤེས་ཀྱི་རང་གི་གཞན་གྱི་རྐྱེན་བསྟན་པ་བྱས་ན་ཨོ་དེ་རང་རང་གི་ཚིག་ཤེས། ད་རུང་ཡིན་རུང་མི་གཞོན་མེད་ཀྱི་རང་ལ་ད་ཁྱོད་ཀྱི་མ་འགྲུབ་པོ་འདི་བས་གཡོ་བྱ་མ་ཚུགས་པོ་ད་ཁྱོད་སླེབས་བྱ་མི་ཚུགས་ལབ་དེ་གི་མི་གཞན་གྱི་སྐྱོན་བསྟན་པའི་གང་རང་ཚིག་ཤེས་ཨོ་དེ་མང་ཤེས་བས། ཨོ་དེ་དེ་ང་ཅག་གི་ལེམ་བྱ་དེ་གི་ཞིབ་དཔྱད་བྱ་དེ་གི་མནོ་བསམ་བཏང་པ་བྱས་ན་ཨོ་དེམ་གྲོང་གི་ང་ཅག་ལ་ག་འདྲས་མི་འོང་། ཨོ་དེ་དེ་ག་མི་ཟེར་ན་ང་ཅག་གཙོ་བོ་མ་སྐྱིད་པོ་འཐེན་ཤེས་དེ་ང་ཅག་གི་མནོ་བསམ་བཏང་སྟངས་མ་འགྲིག་གོ་བས་དེ། ཨོ་དེ་ག་ཏེ་བོ་ཟེར་བ་བྱས་ན། གཙོ་བོ་དེ་མི་གཞོན་མེད་ཀྱི་རང་ལ། རྐྱེན་ག་མེད་ཀྱི་རྐྱེན་ཡིན་རུང་ཁྱོད་ཀྱི་འདི་མ་འགྲུབ་པ་བས་འདི་བྱ་མ་ཚུགས་པ་བས་ད་ཁྱོད་བྱ་མི་ཚུགས་ད་ཁྱོད་མི་ཆུང་ཆུང་བས་ལབ་དེ་གི་ད་ཁྱོད་ཨོ་དེ་ལབ་རུང་མི་གཞོན་མེད་ཀྱི་ག་ཏེམ་གྲོང་གི་སྐྱོན་ལབ་རུང་ཨོ་དེ་དེ་རང་གི་མནོ་བསམ་བཏང་དེ་གི་ད་འདི་ངེད་ཀྱི་རང་སྐྱོན་བས་ད་ང་གི་མ་འགྲུབ་པ་དེ་ང་རང་གི་བྱ་སྟངས་མ་འགྲུབ་པ་བས་དེ། གཡོ་དེ་མ་འགྲུབ་པ་བས། བྱ་མ་ཚུགས་པོ་ང་གི་དེ་བྱ་མ་ཚུགས་པོ་དེ་ང་རང་གི་གཡོ་བྱ་སྟངས་མ་འགྲིག་པོ་བས་དེ་བྱ་མ་ཚུགས་པས་ལབ་རང་ལ། ཡིན་ཤེས་དེ་ང་ཅག་གི་ག་མི་ཟེར་ནི་མི་གཞོན་མེད་ཀྱི་སྐྱོན་ག་དེ་དེ་རུང་ཨོ་དེ་ལེམ་བས་དེ་ང་ཅག་གི་མནོ་བསམ་བཏང་པ་བྱས་ན་ཨོ་དེ་དེ་ཡོན་ཏན་ཡོད་མཁན་མེད་ག་མི་ཟེར་ནི་མི་གཞོན་མེད་ཀྱི་སྐྱོན་བསྟན་པ་བྱས་ན་ཨོ་རང་གི་མནོ་བསམ་བཏང་དེ་གི་འདེམ་སྐྱོན་འདུག་གེ་ད་ང་དེ་སྐྱོན་དེ་མེད་བཟོ་ཤེས་ས་ནི་མི་འགྲིག་ལབ་དེ་གི་ནང་ཤ་རང་གི་སེམས་གཏོང་བ་བྱས་ན་ཨོ་དེ་ཚ་གཉིས་ཚ་ཐེངས་གསུམ་བཞི་ལས་ཨོ་དེ་ང་ཅག་གི་བཟོ་བཅོས་རྒྱབ་ཤེས་ཡོད་མཁན་པས། དེ་ཨོ་དེ་དེ་ཤེས་ཀྱི་མི་གཞོན་མེད་ཀྱི་ཨ་ཕ་ད་ཁྱིམ་ན་བཞུགས་པའི་གང་ཡིན་རུང་ཕམ་གྱི་ད་ཁྱོད་ཀྱི་ད་ཆོས་འགྲོ་དགོས་ཤེས་པས་དེ་ལོ་ཅམ་ཁྱམ་ཁྱི་ཁྱམ་དེ་ཁྱམ་པ་མ་སོང་དེ་ཨོ་དེ་མ་ཡ་ལབ་དེ་བྱ་བའི་གང་ད་ང་ཅག་གི་མནོ་བསམ་བཏང་ད་མ་འགྲིག་པོ་བས་དེ་དེ་ཕམ་ཚུ་ལ་ཚིག་ཤེས། དེ་བྱ་རུ་གི་ཨོ་དེམ་ཞུ་རུང་རང་གི་ཚིག་ཤེས་ཁོང་ཁྲོ་ཟ་དེ་སླེབས་ཨོ་དེ་འཐེན་ཤེས་པའི་ཞུ་ཨོ་དེ་དེ་ག་མི་ཟེར་ན་རང་གི་གཞོན་མེད་ཀྱི་ལབ་པའི་གང་misunderstanding ལབ་དེ་གོ་ནོར་ལབ་དེ་གི་གོ་བ་ལེན་མ་ཤེས་པ་བས་དེ་ང་ཅག་གི་སྡུག་བསྔལ་བཟོ་ཤེས་འདི་ཡིན་སོང་ཙང་ང་ཅག་གི་གལ་ཆེན་དེ་ག་མི་ཟེར་ནི་ཨོ་དེ་ལ་ལེམ་བས་དེ་ང་ཅག་ཞིབ་དཔྱད་བཏང་དགོས། ཞིབ་དཔྱད་གཏོང་ས་ལས་ང་ཅག་ཨོ་དེ་དེ་ངེད་ཀྱི་ནོར་འཁྲུལ་བས་ཨོ་དེ་མ་འཇོན་པོ་མ་འགྲུབ་པོ་བྱ་མ་ཚུགས་པོ་དེ་ང་གི་རང་སྐྱོན་ཡིན་ལབ་དེ་གི་རང་གི་མནོ་བསམ་ཕར་མ་བཏང་པོ་སྤང་ཁ་མ་བཏང་པོ་བས་དེ་ནང་ཤ་རང་གི་སེམས་གཏོང་བ་བྱས་ནི་དེ་ཨོ་དེ་གི་ཡོན་ཏན་སྦོམ་པོ་ཡོད་མཁན་མེད། དཔེར་ན་ཨོ་དེ་རང་གི་སྐྱོན་དེ་རང་གི་གཙོ་ཁོ་ལྡན་པས། གཙོ་ཁོ་ཆེ་ཆེ་དེ་ང་ཅག་གི་མཐོང་བ་བྱས་ནི་ཨོ་དེ་དེ་ལོ་ཆ་མ་བཞག་པོ་བས་དེ་ཨོ་དེ་གཙང་སྦྲ་བཟོ་ཤེས་ལ་ང་ཅག་གི་ཐབས་ལམ་བྱ་ཐབས་ཅིག་བྱ་ཤེས་ཡིན། ཨོ་དེམ་རེ་བས་དེ་གི་ང་ཅག་གི་ཨ་སྟོང་ག་མི་ཟེར་ནི། གཡོ་མ་ཚུགས་པོ་མ་འགྲུབ་པོ་བྱ་མ་ཚུགས་པོ་གང་འདུག་གི་ཨོ་དེ་དེ་རང་གི་ག་མི་ཟེར་ནི་ནང་ཤ་སེམས་ཁིག་དེ་གི་ཨོ་དེ་ཅི་ལེམ་ཞིབ་དཔྱད་བྱ་ཞིབ་དཔྱད་བྱ་དེ་ཚ་དེ་གཉིས་གསུམ་ལས་ཨོ་དེ་དེ་བྱ་མི་ལས་ལབ་དེ་གི་དེམ་ང་ཅག་གི་དེ་ང་གི་སྐྱོན་ཡིན་ལབ་དེ་གི་ཨོ་དེ་སྐྱོན་བརྟན་པོ་ནང་བཞིན་དུ་རང་གི་ལོ་བན་དེམ་རྩིས་དེ་གི་ད་ཨོ་དེ་དེ་ང་གི་སྐྱོན་ཡིན་ལབ་དེ་དེམ་མནོ་བསམ་བཏང་བ་ཅི་ལེབ་ལེམ་དེ་བཞིན་དེ་ཨོ་དེ་བྱ་དེ་དེ་ང་ཅག་ དེ་ལ་ང་ཅག་གི་གཙོ་བོ་དེ་ང་ཅག་ག་མི་ཟེར་ན་རྩིས་ཁོ་ས་ཤི་ཅིག་དེ་རང་ལ་ཨི་གོ་ལབ་དེ་གི་སླེབས། ང་རྒྱལ་དེམ་སྐྱེ་དེ་གི་ང་གི་དེམ་ཡོད་བས། ང་མི་སྦོམ་པོ་བས། ང་མིང་ཅན་བས། ང་ཨོ་དེ་སློབ་དཔོན་ཡིན། ང་ཨོ་དེ་གོ་གནས་སྦོམ་པོ་ཡིན་ལབ་དེ་གི་ཨོ་དེ་གི་མི་ཤི་ཅིག་ལབ་རུང་ད་ང་མི་སྦོམ་པོ་ལ་དེམ་ཅིག་མིང་ཆུང་ཆུང་གི་ལབ་པོ་ཡིན་ལབ་དེ་གི་ཨི་གོ་ལབ་དེ་གི་གཙོ་བོ་ད་ལྟ་རང་ང་རྒྱལ་གྱི་དེ་གི་ཨོ་དེ་ལས་ང་ཅག་གི་ཁོང་ཁྲོ་ཟ་ཅེས་སྡུག་བསྔལ་ཅིག་འོང་ཤེས་པས། ད་ཨོ་དེ་ཡིན་ཙང་ང་ཅག་གི་ཐམས་ཅད་ལ་འདྲ་མཉམ་བས་དེ་ང་ཅག་ད་མི་ཡིན་པ་འདྲ་བོ་ཡིན་ལབ་དེ་གི་ང་ཅག་མི་ཡིན་པ་འདྲ་བོ་བས། ང་ཅག་བས་སྟངས་བྱ་སྟངས་ག་ནི་ཡིན་རུང་ད་ང་ཡང་སྐྱོན་ཡོད་མཁན་ཅིག་ཡིན། མི་གཞོན་མི་གི་ད་ལྟ་སྐྱོན་བསྟན་ཐོན་པོ་དེ་འདི་ཡོན་ཏན་ཡིན་ལབ་དེ་གི་དེམ་རང་གི་ནང་ཤ་སེམས་ཁིག་དེ་གི་ནང་སོང་བཏང་ཚུགས་པ་ཅིག་ནི་ང་ཅག་གི་ཚ་གཉིས་པོ་གསུམ་ལས་ཨོ་དེམ་སྐྱོན་མི་ཐོན། ཨོ་དེ་ཡིན་ཙང་དེ་གལ་ཆེན་དེ་ལྷན་རྒྱས་ཚོ་གི་དེ་མི་གཞོན་མི་གི་ག་དེམ་ལབ་རུང་ད་ལྷག་པར་དེ་གཟིམ་ཁང་ན་བཞུགས་རུང་ཕ་དེ་ཚུ་དེ་བྱ་རུང་མཉམ་པོ་ཁ་ལབ་རུང་དེ་ལེབ་ཁ་དེ་ཨ་ཙི་ཉུང་ཉུང་བྱ་དེ་གི་དེ་རང་གི་སྐྱོན་དེ་གང་འདུག་གི་ཨོ་དེ་དེ་ང་ཅག་གི་ད་སྐྱོན་དེ་ཚ་དེ་ཚ་པོ་གཉིས་གསུམ་ལས་རྒྱབ་ལས་དེ་ང་བྱ་མི་ལས་ལབ་དེ་གི་ཨོ་དེ་ཅིག་དམ་བཅའ་བཞག་དེ་གི་མ་འོངས་པ་ན་དེམ་གྲོང་གི་གཡོ་དེ་ང་རྩ་ལས་མི་ཡ་ལབ་དེ་གི་དམ་བཅའ་བྱ་དགོས་ཤེས་པས། འདི་ཡིན་སོང་ཙང་དེ་ང་ཅག་ཨ་ཏོང་མ་སྐྱིད་པ་འཐེན་ཤེས་དེ་ཁོང་ཁྲོ་ཟ་ཤེས་ཚིག་དེ་གི་དེ་ཕྲག་དོག་ང་རྒྱལ་ཚུ་གཙོ་བོ་འདི་བས་དེ་ང་ཅག་འོང་དོ་བས། འདི་ལ་ང་ཅག་གི་མནོ་བསམ་བཏང་སྟངས་དེ་མ་འགྲིག་གོ་བས་དེ་དེམ་འོང་དོ་བས། དེ་ལེམ་བས་དེ་རང་གི་ཞིབ་དཔྱད་རྒྱབ་དགོས། དེ་ཨ་ཏོང་མི་གཞོན་མི་ལ་ཕན་ཤེས་ཀྱི་གཏམ་དེ་བྱ་སྟངས་བྱ་སྟངས་ག་མི་ཡིན་རུང་ཨོ་དེམ་ཅིག་ལབ་དགོས། འདི་ཡིན་སོང་ཙང་ད་གུ་ལེ་བས་དེ་རང་གི་ང་ཅག་གི་མནོ་བསམ་བཏང་སྟངས་དེ་སྤང་ཁ་མ་ཡིན་པོ་བས་དེ་ནང་ཤ་ཁིག་དེ་གི་དེམ་སྟོང་པ་ཅིག་ལེབ་ལེམ་འཐེན་ཤེས་དེ་ཐམས་ཅད་ཀྱི་དེ་ལྷོད་ལྷོད་བས་དེ་མནོ་བསམ་བཏང་སྟངས་འདི་རང་གི་སེམས་ནང་ཤ་ཁིག་དེ་གི་མནོ་བསམ་བཏང་པ་ན་ཟེར་དེ་ཅིག་ཞུ་དུ་ཡིན། ཐུགས་རྗེ་ཆེ།